ནས་ཁ་པར་ཅིག་ཡོང་གི་འདུག་བོད་ནས་ཁ་པར་ཡོང་མཁན་དེ་གི་ཡང་ཁོ་རང་ཚོ་ས་གནས་ཀྱི་ད་དགེ་འདུན་པ་ཚོ་ཕར་སྐྱེ་རྒུ་མདོ་ས་ཁུལ་ལ་སོང་སྟེ་རོགས་རམ་བྱེད་ཡ་དང་དེ་ནས་གདུང་སེམས་བྱེད་ཡ་གི་གནས་ཚུལ་ཅིག་ངོ་སྤྲོད་བྱ་གི་རེད། དེ་ནས་བོད་ནས་ཁ་པར་བཏང་མཁན་དེ་གི་ད་ཁྱེད་གསུང་གནང་ན་ཁྱེད་གནས་ཚུལ་ངོ་སྤྲོད་ཟིག་ཤེས་ར། ཝེ་ཝེ། ཨོ་གོ་གི་གོ་གི། ད་ཁྱེད་ཤོད་དྲ་ཆོག་པ། ཨོ་ང་སི་ཁྲོན་ཁུལ་རྔ་བ་བོད་རིགས་རང་སྐྱོང་ཁུལ་མཛོད་དགེ་རྫོང་ལྕང་ཚ་ཡུལ་ཚོ་དྲན་པ་དགོན་པ་གི་ཡིན་ཡ། ཡ་ཡ་ཡ། དེ་ནས་དེ་ཁྱོད་རང་ཚོ་དགོན་པ་ནང་གི་ཧ་ར་ཡང་སྐྱེ་རྒུ་མདོ་གི་ས་ཁུལ་ལ་ད་རོགས་བྱ་གི་ཉི་མ་ང་ཚོ་སོང་བ་ཀྱི་ལ་ཨ་རེད། ཨོ་ངས་ཁྱོད་ད་སྐྱེ་རྒུ་མདོ་ཟེར་གི་འདུག་རྒྱུ་དེ་སྐྱེ་རྒུ་གྲོང་རྡལ་ཁ་རྩང་ཟླ་དགུ་བའི་ཚེས་14་གི་ཉིན་ཁར་དེ་མོ་གི་མ་ལག་གི་དོན་རྐྱེན་ཆེན་པོ་ཟིག་བྱུང་འདུག་ནོ་འདི་ངས་ཁྱོད་ཡུལ་མི་གི་སྤུན་ཟླ་རྣམ་པ་གི་གདུང་སེམས་མཉམ་སྐྱེད་གི་སྒོ་གི་ངས་ཁྱོད་ཡུལ་ན་ལྕང་ཚ་ཟེར་གི་འདུག་རྒྱུ་དེ་ན་དགོན་པ་གཉིས་ཡོད་ཡ། ཡར་ནང་ན་དགོན་པ་ཟེར་དེ་དགོན་པ་ན་གྲྭ་ཚང་60་ཙམ་དེ་མོ་ཞིག་ངས་ཁྱོད་དགོན་པ་མར་ནང་ན་དྲན་པ་དགོན་ཟེར་གི་རྒྱུ་དེ་ཡིན་དེ་གྲྭ་པ་93་ཡར་མར་དེ་མོ་ཞིག་འདི་ཚོ། བདག་གི་དེ་རྣམ་པ་གཉིས་ཀྱི་བུ་དེ་དེ་ནི་གི་ཀྲུང་དབྱང་སྒམ་ན་ཆུ་རྒྱུད་ཤོག་ཁ་ཟེར་རྒྱུ་ཁྱིམ་ཚང་100་ཡར་མར་ཟིག་གི་ཡར་ནང་ན་སྐེ་རྒྱུད་ཤོག་ཁ་ཟེར་རྒྱུ་ཟིག་དེ་ཁྱིམ་ཚང་ཆུ་རྒྱུད་ཤོག་ཁ་113་ཡར་མར་ཡོད། ཡར་ནང་གི་སྐེ་རྒྱུད་ཤོག་ཁ་ཁྱིམ་ཚང་100་ཡར་མར་ཡོད། དེ་ཐམས་ཅད་ཀྱི་བསམ་པ་གཅིག་མཐུན་གྱིས་དེ་ནི་མ་དངུལ་ཟིག་བསྡུས་ན་མ་དངུལ་ངེད་ཆོའི་དགོན་པ་གི་སྒོར་མོ་རྒྱ་ནག་གི་སྒོར་མོ་10000། ཡར་ནང་གི་རྒྱ་དགེ་དགོན་པ་གི་རྒྱ་ནག་གི་སྒོར་མོ་10000་བཞིན། མར་ཀ་གི་སྡེ་བ་དེའི་སྒོར་མོ་10000་བཞིན། ཡར་ནང་གི་སྡེ་བ་དེའི་སྒོར་མོ་4000་དང་གཅིག་བཞིན་ད་ཁྱོན་བསྡོམས་པས་ངེད་ཆོའི་དགའ་སྒྲུབ་མྱི་ང་འདི་ད་ཐེངས་སྒོར་མོ་33417་ཡར་མར་ཟིག་ཡོད་གི། ད་ངེད་ཆོའི་ས་ཆ་ཨ་ཐར་གི་རྗེས་ཡོད་པོ་ཡོད་གཉེར་ཀ་ཅང་མ་ར་འགྱུར་མེད་ར་ད་འགྱུར་མེད་ཡིན་ན་ར་ད་ད་ཐེངས་དབུ་གི་དང་ཉི་མ་གི་སྡུག་ཆེ་པོ་ཟིག་ཐོན་དང་ན་འདི་ངེད་ཆོ་གཅིག་གི་ལྟ་བུ་མཉམ་བྱུང་ར་སྡུག་གི་ཁུར་བོ་མཉམ་ཁུར། ད་ཆ་ཅང་མེད་གི། ད་མེད་ན་ལ་ཡོད་ཉིད་དམ་པོ་འཛོམས་པོ་མེད་ཉིད་མེ་ཏོག་འཆར་པོ་ཆུ་ཐིགས་སོགས་ནི་རྒྱ་མཚོ་ལོག་གི་དཔེ་ལྟར་དུ་ད་ངེད་ཆོ་ད་རེས་རྒྱ་གར་ཕྱི་ལོགས་ན་རྒྱ་གར་འཕགས་པ་ཡུལ་ན་རྒྱལ་དབང་ཡིད་བཞིན་ནོར་བུའི་འདིའི་ཐོག་ད་རེས་གི་ཉི་མ་གི་ཐུགས་ཁྲལ་དང་སེམས་ཁྲལ་ཆེ་པོ་ཟིག་འདུག་གོ་བསམ་ན་ད་ངེད་ཆོ་ཐམས་ཅད་ཀྱི་གདུང་སེམས་མཉམ་སྐྱེད་ཟིག་བྱེད་དེ་ནི་དེ་མ་དངུལ་ཟིག་བསྡུས་ན་དེ་མ་དངུལ་ངས་ད་ཐེངས་ང་ད་རྒྱ་དགེ་དགོན་པ་གི་ཨ་ཁུ་ཟིག་ངེད་གཉིས་ཀྱིས་བསྡད་དེ་མི་མང་གི་སྐུ་མཚམས་ཀྱི་མོ་བྱེད་དེ་ནི་དེ་ད་ཐེངས་དེ་མ་དངུལ་དེ་བཅངས་ནི་ཡིན་ནི་ཡ། རེད་རེད་རེད། མ་དངུལ་སྐྱེལ་ཡ་ར་སྐྱེ་རྒུ་མདོ་སོང་ན་ཨེ་ཡིན། སྐྱེ་རྒུ་མདོ་ད་ད་ཐེངས་སྐྱེ་རྒུ་མདོ་ཁ་རྩང་ཟེར་ནོ་ང་ཐེངས་ད་ཡར་ནང་སྐྱེ་རྒུ་མདོ་ཡར་འབྱོར་ཟིན་ནི་ད་ད་འདི་གི་ཁ་པར་རེད་ད་འདི་ཡར་རྒྱག་མར་རྒྱག་ཟིན་ནི་ད་སྐྱེ་རྒུ་མདོ་ལ་ད་ཡར་ཅིག་དན་རྟགས་ད་ཡི་གེ་ད་ཀུན་པོ་མེད་ན་ཉག་མི་ཉག་གི་ཐོག་ན་སྐད་ཆ་བཤད་གོ་གི། འདི་ཚོ་ཁ་རྩང་ཡར་མ་སོང་ད་ད་ཐེངས་འདི་ནས་མཚོ་སྔོན་བོད་སྐད་བརྙན་འཕྲིན་ཁང་གི་ནང་འབྲེལ་གཏུག་རེ་བྱས་ནས་ད་འདི་ན་བོད་ཀྱི་ལས་ཁུངས་དག་དག་ར་བོད་མི་བྱ་བ་ལས་མི་ཐམས་ཅད་བོད་མི་དག་དག་ནག་དག་ར་ད་ཐམས་ཅད་ར་འབྲེལ་གཏུག་རེ་བྱས་བྱས་ནས་ད་འདི་གང་རེ་བྱས་ན་རེད། ཧྲ་ཟེར་ན་འདི་ཇི་ལྟར་ཟེར་བྱས་ན་ད་འདི་ན་བོད་ས་གི་ཚོགས་ཀ་ར་ཀོ་ཚོགས་པ་ར་ཀོ་མང་ང་ཡོད་གོ་གི། ད་སྲིད་གཞུང་ཡིན་ན་ར་འདྲ་གི། སྒེར་གི་ཚོགས་པ་ཡིན་ན་ར་འདྲ་གི། མང་ང་ཡོད་གི། ད་འདི་མཚོ་སྔོན་བརྙན་འཕྲིན་སྤྱིར་ན་མཚོ་སྔོན་བརྙན་འཕྲིན་ཁང་ང་ཁ་པར་ཟིག་བཏང་ན་མཚོ་སྔོན་བརྙན་འཕྲིན་ཁང་གི་མི་སྣ་ཡོང་བ་ཐུག་ད་ཐུག་ཐུག་ན་ར་འདི་གི་མཚོ་སྔོན་གི་བོད་གི་ཟེར་ན་འདི་བརྙན་འཕྲིན་ཁང་ཡིན་ན་ར་འདྲ་གི། མཚོ་སྔོན་གི་བརྙན་འཕྲིན་ཁང་ལྟ་བུ་ཟིག་གི་འདི་ལག་ལེན་བྱས་ན་ད་ཏག་ཏག་གི་ཡིད་ཆེས་ར་ཀོ་བོད་ཡིན་ལུགས་ལྟ་གོ་ཡིད་ཆེས་ཡོད་གི། ཁྱེད་ཀྱིས་འདི་ད་ཐེངས་ལག་ལེན་རྒྱ་ཨ་ཐུབ་ཀྱི་ར་འདི་མིན་འདི་ཁོང་གིས་ལག་ལེན་རྒྱ་ཐུབ་ཀྱི་མ་རེད། འདི་ཨུ་ཟེར་ན་ད་སྲིད་གཞུང་ཟེར་ལ་མ་སྤེལ་རེད་དེ་ད་རྒྱ་ནག་གི་སྐད་ཡིན་ན་མིང་འདྲེན་རྒྱུ་ཟེར་གོ་གི། དེ་དཔེ་ལྟ་ཟེར་དེ་དེ་བའི་ལན་ལ་ར་ན་ཁོང་ཚོ་དེ་དབང་ཆ་ར་ཀོ་ཡོད་རྒྱུ་མ་ར་ཟེར་གོ་གི། དེ་ཚོ་ད་མིང་འདྲེན་རྒྱུ་སོང་ག་ཅིག་ད་འུ་དཔེ་ནི་དེ་སྤོ་ཀོ་འདྲི་མ་ར་ཅིག་མི་ཆོག་གི། ད་ཅིག་དབང་ཟེར་ཡེར་དགོས་ལེ་ནང་བསམ་ནི་ད་ཅིག་ཡུལ་བ་གི་ཐ་ར་ཅིག་ཡང་འགོ་འདྲེན་རྣམ་པ་དང་ཅིག་ཨ་ཁུ་ཆོ་ར་ཅིག་ཁ་པར་རེ་བཏང་ད་འདི་ཆི་ཟིག་བྱས་ན་དགའ་གི་བསམ་ན་དེ་ཆ་བོའི་བསམ་འཆར་རེ་ད་གམ་པོ་བསྡུ་ལེན་བྱས་ནི་ད་ད་ཐེངས་ད་འུ་འདི་ན་ཡ། དེ་ནོ་ང་ཟ་ལང་ན་བསྡད་བཞག་གོ་ཡ། ཡ་ཡ། བཀའ་དྲིན་ཆེ། ཁྱེད་ཁྱེད་ས་གནས་ཀྱི་མང་ཚོགས་ཀྱི་ཞལ་འདེབས་གནང་ཡ་ད་ཅིག་རྒྱལ་བ་རིན་པོ་ཆེ་གི་གསུང་ཡ་ནང་བཞིན་ད་ནད་ཐོག་ལ་སྨན་མཁས་པ་ལྟ་བུ་ཞིག་བྱུང་བའི་སྨོན་ལམ་ཡོད། ནི་ཐུགས་རྗེ་ཆེ་ཞུ་ནི་ཡིན། དེ་བྱས་ན་ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ནང་ལོགས་ཀྱི་རོགས་སྐྱོར་ཁག་ལ་ཡ་ད་བསྔགས་བརྗོད་ཆེན་པོ་ཅིག་མཛད་ཡོད་རེད། འདི་ཅིག་གསན་རོགས་གནང་། ཁ་སང་ཛ་དྲག་གནས་ཚུལ་ཧ་ལམ་པའི་བྱུང་མ་ཐག་ཏུ་ཉེ་འཁོར་ལ་ཡོད་བསྡད་པའི་ཅིག་དགོན་ཁག་ཚོའི་ནང་ནས་དགེ་འདུན་པ་རེད། ད་ག་ནང་བཞིན་གྱི་ཅིག་སློབ་ཕྲུག་རེད། ཅིག་དེ་འདྲས་ཀྱི་ད་གང་ལྟར་གཡས་གཡོན་གྱི་ས་ཁུལ་ང་ཚོ་བོད་རིགས་རང་ཁོངས་ནས་ཅིག་ཕ་གིར་ད་རོགས་རམ་བྱེད་ཡ། ཅིག་ས་འོག་ལ་ཕྱིན་བསྡད་པའི་མི་ཅིག་འདོན་ཡ་རེད། ཨ་ནི་ཅིག་ཕ་གིར་རྨས་སྐྱོན་ཕྱིན་པ་དེ་ཚོའི་གྲས་ལ་ཡ་ཅིག་སྔོན་ལ་ཅིག་སེམས་གསོ་ཅིག་ལས་མ་བྱུང་ནས་གཏོང་ཡ་རེད། དེ་འདྲས་ཀྱི་ཞེ་པོ་ཅིག་གི་ཧུར་ཐག་པ་ཐག་བྱས་ཤག་ཧ་ཅང་དགའ་པོ་བྱུང་། ངས་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ང་ཚོ་དེ་ས་ཁན་རྒྱང་བསྡད་ཡོད་རེད། བྱེད་ཡག་གི་ཡོད་མ་རེད། ད་ཕ་གིར་དངོས་སུ་ཁྱེད་རང་ཚོས་དངོས་གནས་རང་ ཅིག་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་ནང་ལ་ཡ། ཨེ་ནི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ལ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ནས་ཚུལ་ཁྲིམས་རྣམ་པ་གསུམ་བཤད་པ་རེད། ཚུལ་ཁྲིམས་རྣམ་པ་གསུམ་གྱི་ནང་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ཡ་དེ་ནང་ལོགས་ལ་སེམས་ཅན་གྱི་དོན་བྱ་བ་11་ཟེར་ཡ་བྱས་པ་རེད། ད་ཅིག་འདས་གྲོངས་ཕྱིན་པའི་རྗེས་ཤུལ་ཚོ་སེམས་གསོ་གཏོང་ཡ། ཅིག་ད་ག་ནང་བཞིན་བོད་སྐད་རྨས་སྐྱོན་ཕྱིན་པ་དེ་ཚོ་གྲས་ལ་ཡ་ཅིག་དངོས་སུ་བོད་སྐད་ད་ལུས་པོའི་འཕྲོད་བསྟེན་གྱི་ཐོག་ལ་རོགས་བྱ་དེ་དེ་ད་སེམས་ཅན་གྱི་དོན་བྱ་བ་11་ནང་གི་ད་དོན་ཚན་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཕྱིན་ཆད་ཅིག་ད་བོད་སྐད་ཡ་ཁྱིམ་ཚང་གསར་པ་འཛུགས་སྐྲུན་བྱེད་པ། ཡུལ་སྡེ་ཁོ་རང་གསར་པ་འཛུགས་སྐྲུན་བྱེད་པ་རེད། དེ་ཚོ་གྲས་ལ་ལམ་སྟོན་བྱེད་ཡ་རེད། རྒྱུས་ཡོད་བྱེད་ཡ་རེད། ཅིག་སེམས་ལ་ཡ་བློ་སྟོབས་བསླབ་ཡ་རེད། སྙིང་སྟོབས་བསླབ་ཡ་དེ་ཚོ་གྲས་དེ་ད་གཞན་དོན་སྒྲུབ་ཡ་གི་ད་ལྟ་བྱང་ཆུབ་སེམས་དཔའི་བསླབ་བྱའི་ནང་གི་དོན་ཚན་ཧ་ལམ་དེ་ཚོ་གསལ་བསྡད་པའི་བཟོ་ཅིག་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཨ་ད་བྱས་ཞབས་འདི་ཡག་པོ་ཞེ་པོ་བྱུང་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱེད་རོགས་གྱིས་ཞེས་ཞུ་ཡ་གཅིག་ཡིན། ལགས་སོ། ད་ད་ནང་བཞིན་གྱི་ཕྱི་ཕྱོགས་ཀྱི་བོད་མི་ཚོས་ད་བོད་ནང་ལོགས་ཀྱི་བོད་མི་ཚོས་ད་ས་ཡོམ་བྱུང་མ་ཐག་པར་འཕྲལ་དུ་ས་གནས་ལ་བསྐྱོད་པ་སོགས་ཀྱི་ལས་འགུལ་དེ་ཚོ་མཐོང་དུས་སེམས་འགུལ་ད་ཆེན་པོ་ཅིག་བྱུང་ཡོད་རེད། ཆུང་བདག་ལགས་ད་རིང་ང་ཚོའི་ནོར་ཝེ་ནས་ནོར་ཝེ་བོད་རིགས་ཚོགས་པའི་གི་ཚོགས་གཙོ་ཆུང་བདག་ལགས་དེ་ནས་ཆུང་བདག་ལགས་ད་རིང་གི་ས་ཡོམ་འདི་བྱུང་པའི་སྐབས་སུ་བོད་ནང་ལོགས་ལ་ཡང་དགེ་འདུན་པ་མང་པོ་ཅིག་ཕ་གིར་འཕྲལ་དུ་ས་གནས་ལ་འབྱོར་བ་དང་། ད་ག་ནང་བཞིན་རྒྱ་ནག་ནང་ལོགས་དང་བོད་ནང་ལོགས་ཀྱི་ད་སློབ་ཕྲུག་ཚོས་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་བྱས་ད་རོགས་རམ་གྱི་ལས་འགུལ་གནང་ཡ་དེ་ཚོ་འདུག་ཟེར་དུས་ཙམ་པ་ཕྱི་ཕྱོགས་ལ་བཞུགས་མཁན་བོད་རིགས་ཅིག་ངོས་ནས་བསམ་ཚུལ་ག་རེ་བྱུང་གནང་སོང་དང་པོ་དེ། ལགས་སོ། ངས་དང་པོ་དེ་ད་ལྟ་སྐྱིད་གྲོང་ནང་ལ་ས་ཡོམ་བྱུང་བའི་དེའི་ཐོག་ལ་ད་ལྟ་དེ་གི་ཕ་གིའི་གི་འདས་གྲོངས་བྱུང་བའི་གི་མི་མང་བྱུང་བའི་གི་ད་ག་ཚོད་ནང་མི་རྣམས་དང་ཅིག་ཕ་གིའི་སྐྱིད་གྲོང་གི་ད་ག་ཚོད་རེད་མི་མང་ཚོ་ལ་ངས་ནོར་ཝེ་ནས་ཚབ་བྱས་ནས་ཐུགས་སེམས་མཉམ་སྐྱེད་ད་ཅིག་སྨོན་ལམ་ཞུ་གི་ཡོད། ཨ་ནི་ད་རིང་ད་ལྟ་ཕ་གིའི་ལས་འགུལ་ད་ལྟ་མང་ཆེ་ད་ལྟ་སློབ་གྲྭ་ཁག་དང་དགོན་པ་ཁག་གི་འདི་གནང་ཡག་དེ་དཀོན་མཆོག་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་གཞི་རྩའི་ག་ཚོད་གཟི་བརྗིད་ཆེན་པོ་ཅིག་རེད་བསམ། དམིགས་བསལ་གྱི་མིག་ཏུ་ལྟ་ཡག་ཆགས་ཡོད་རེད་བསམ་གྱི་འདུག་དམིགས་བསལ་གྱི་ད་ལྟ་དགེ་འདུན་པ་ཚོ་གི་ཕྱག་ལས་གནང་ཡག་དེ་དཔེ་མི་སྲིད་དངོས་གནས་ཡག་པོ་གནང་ཤག་དེ་བ་ཕྱི་རྒྱལ་ཚོ་གིས་གསུང་གི་འདུག་ད་ལྟ་བར་དུ་དེ་འདྲའི་ཅིག་བོད་པའི་བླ་མ་ཚོ་གི་ཕྱག་ལས་གནང་བ་དེ་འདྲ་མཐོང་མ་སོང་ཟེར་མང་པོས་དགོངས་འཆར་དེ་འདྲ་གནང་གི་འདུག་དེ་ཡིན་དུས་ད་ལྟ་དམིགས་བསལ་གྱི་ད་ལྟ་ངས་ཉེ་ཆར་རྒྱ་ནག་ནང་གི་སློབ་ཕྲུག་ཁ་ཤས་འབྲེལ་བ་ཡོད་དུས་སློབ་ཕྲུག་ཚོ་ད་ལྟ་མ་གིའི་སློབ་གྲྭ་ཆེན་པོའི་ནང་ལ་ཐད་མཁན་དེ་གས་དེ་ཡིག་ཚད་བཏང་པའི་ཁ་ཐུག་རེད་ཤག་རྒྱ་ནག་ནང་ལ། དེ་ཡིན་དུས་ཡིག་ཚད་དེ་གས་ཕར་བཞག་ནས་ཡ་གའི་ས་གནས་ལ་ཕྱིན་ནས་རོགས་པ་བྱེད་ཡ་གནང་བ་དེ་དངོས་གནས་དེ་ཅིག་གཟི་བརྗིད་ཅིག་དང་ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་གནང་བ་ནང་བཞིན་རེད། དངོས་གནས་ད་ཅིག་ག་རེ་ཟེར་ནང་པའི་ཆོས་ཀྱི་ཉམས་ལེན་བྱས་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་དཔེ་ཡག་པོ་རེད་བསམ་གྱི་འདུག་ལགས། ལགས་སོ། ལགས་སོ། དེ་ནས་ཉི་མ་ཚེ་རིང་ལགས། ད་ད་ལྟ་འདི་བོད་ནང་ན་ལས་འགུལ་དེ་འདྲ་གཞི་རྒྱ་ཆེན་པོ་ཞིག་སྤེལ་བཞིན་པའི་སྒང་འདི་ལ་ད་ཁྱོད་རང་ཚོ་ཚོགས་པ་འདི་གསར་དུ་ཚུགས་ཡ་གི་ཚོགས་པ་ཅིག་རེད། རེད། ད་ཡིན་ན་ར་ད་ཚོགས་པ་དེ་ངོ་སྤྲོད་མ་བྱས་གི་སྔོན་ལ་ད་ལྟ་ང་རང་ཚོ་བོད་ནས་ཁ་པར་བྱེད་གི་ནོ། དང་པོ་བོད་ནས་ཁ་པར་གཏོང་ནོ་ད་ཅིག་ཡིན་ན་ཁྱོད་རང་གི་བསམ་ཚུལ་ཡིན་ན་གནས་ཚུལ་གསར་བ་ཅི་ཙམ་ངོ་སྤྲོད་ཡིན་ན་ཅིག་གསུང་ར་ཅིག་ཤོད་ར་ཆོག་ག་ཨོ་གོ་གི་འདུག་ག་འདུག་འདུག་གསུང་རོགས་གནང་། ཨོ་རེད་རེད་རེད། དེ་ཡིན་གྱི་ན་ངས་དེ་རིང་ཐོག་མར་ང་ཚོ་ཚང་མས་འདི་ས་འགུལ་རྒྱུག་པའི་རྒྱུ་རྐྱེན་ལ་ཞིབ་འཇུག་དང་བགྲོ་གླེང་། ས་འགུལ་གྱི་འབྱུང་རྐྱེན་གྱི་རྩ་བ་འཚོལ་ཞིབ་བྱེད་དགོས་པ་དེ་ཤིན་ཏུ་གལ་ཆེ་བ་རེད་བསམ་གི། དེ་ཆི་ཟིག་རེད་ཟེར་ན། 2008་ཀྱི་ལོ་5་12་བོད་ཀྱི་མདོ་སྨད་རྒྱལ་མོ་རོང་ལུང་གི་མདོ་ས་རིམ་8་ཅན་གྱི་ས་འགུལ་རྒྱུག་པ་རེད། ད་ལོ་བོད་ཀྱི་ཡུལ་ཤུལ་གྱི་ས་ཁུལ་འདི་ལ་ཡང་ལུང་གི་མདོ་ལ་ས་རིམ་7་དང་0.1་ཅན་གྱི་ས་འགུལ་རྒྱུག་པ་རེད། འདི་ཚང་མ་རྒྱུ་མེད་རྐྱེན་མེད་ཀྱི་འདི་འདྲའི་ས་འགུལ་ཆེན་པོ་རྒྱུན་མར་འབྱུང་སྲིད་པ་མ་རེད། སྲིད་གཞུང་ཕྱོགས་ཀྱི་ཁྱབ་བསྒྲགས་བྱས་པ་ལྟར་ན། 2008་ཀྱི་ལོའི་ལུང་གི་མདོ་ས་འགུལ་དང་ད་ལོའི་སྐྱེ་རྒུ་མདོའི་ས་འགུལ་གཉིས་ལ་འབྲེལ་བ་ཡོད་པ་རེད་ཅེས། ཁོ་རང་ཚོས་དེ་ཁྱབ་བསྒྲགས་བྱས་བྱུང་བ་དང་། ད་རུང་ཉེ་ལམ་བོད་ལྗོངས་དབུས་གཙང་ཉེ་རིང་རྫོང་ལ་ད་ས་རིམ་5་དང་0.2་ཅན་གྱི་ས་འགུལ་རྒྱུག་པ་དེ་ཡང་ཡུལ་ཤུལ་གྱི་ས་འགུལ་དང་འབྲེལ་བ་ཡོད་པ་རེད་ཅེས་ཁོ་ཚོས་བཤད་སོང་ང་། དེ་ཡིན་གྱི་ན་མ་འོངས་པར་ང་ཚོ་བོད་ཀྱི་གོ་གི་འདུག་ག་གོ་གི་གོ་གི་གོ་གི། ཨོ། མ་འོངས་པར་བོད་ཀྱི་ས་ཁུལ་ཚང་མ་ལ་ཉེན་ཁ་ཧ་ཅང་ཆེ་བའི་གནས་སུ་གྱུར་ཡོད་གི། ད་ཅི་ཟིག་རེད་ཟེར་ན། ས་འགུལ་འདི་དག་གི་རྐྱེན་ནི་བོད་ཀྱི་ས་ཁུལ་ཚང་མ་ད་རང་བྱུང་ཁོར་ཡུག་ལ་གཏོར་བརླག་མཐར་ཕྱིན་བྱས་པའི་རྐྱེན་གྱིས་ཡིན་པ་ཚང་མས་ཤེས་དགོས་པ་རེད། ཁོར་ཡུག་གཏོར་བརླག་དཔེར་ན་དེ་ག་གཏེར་ཁ་སྣ་ཚོགས་འདོན་པ་དང་། གློག་འདོན་ཆུ་མཛོད་ཆེན་པོ་མང་པོ་བཀག་ཡོད་པ། ལྷོ་ཆུ་ཞིང་ཆེན་གྱི་རྨ་འབྲི་རྫ་གསུམ་གཡས་འཁྲིད་གཡོན་སྐོར་བྱས་པ་དང་། རི་ཐང་ཚང་མ་གཏོར་བརླག་མཐར་ཕྱིན་བྱས་པའི་གྲུབ་འབྲས་ད་ལྟ་མངོན་སུམ་དུ་མངོན་གྱི་ཡོད་ཀ་རེད། འདི་དག་གི་རྐྱེན་མ་འོངས་པར་བོད་ཀྱི་ས་ཁུལ་ཚང་མ་ལ་ཉེན་ཁ་ཇེ་ཆེ་ནས་ཇེ་ཆེ་རུ་འགྲོ་རྒྱུ་རེད། རང་བྱུང་ཁམས་ཀྱི་གནོད་འཚེ་ཇེ་མང་ལ་སོང་བ་དེ། ཇེ་མང་དུ་སོང་ན། ང་ཚོ་བོད་མིའི་ཚེ་སྲོག་གི་ཉེན་ཁ་ཡང་ཇེ་ཆེ་ནས་ཇེ་ཆེར་འགྲོ་རྒྱུ་སྨོས་མ་དགོས་པ་རེད། འདི་ལ་ཇི་ལྟར་བྱས་ན་སྔོན་འགོག་དང་མ་འོངས་པར་བོད་མི་རྣམས་ས་ཁུལ་འདིའི་ཐོག་ནས་གནས་ཐུབ་མིན་གྱི་སྐོར། ང་ཚོ་ཚང་མས་མི་རེ་རེ་བཞིན་དུ་འགན་འཁུར་ནས་འདི་ལ་ཇི་ལྟར་བྱས་ན་ཐུབ་གི། དེ་ཚང་མས་འདི་ལ་ཞིབ་འཇུག་བྱེད་རྒྱུ་དང་འདི་ལ་དོ་སྣང་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི། ང་རང་གི་བསམ། ལགས་སོ། རེད། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ད་ལྟ་